འོ་དེ་རེད། ཤེས་པར་བྱའོ། རྣ་བའང་ཞེས་པས་ད་རྣ་བ་ནས་ལུས་ཀྱི་བར་དུ་མར་སྦྱར་ཡོང་གི་ཡོད་རེད། ད་ལྟ་མིག་དབང་བྱས། མིག་ཤེས་བྱས། དེ་ཉིད་གང་ལ་བརྟེན་པའི་རྣམ་ཤེས་བྱས། དེས་མཐོང་བར་གྱུར་པའི་གཟུགས་གསུམ་པོ་དེ་ས་གཅིག་མ་གཅིག་དེ་བརྩིས་ནས། ད་དབང་པོ་ཕྱི་མ་ལ་མར་སྦྱར་ཡོང་ན། དབང་པོ་གཞན་ལ་སྦྱར་བའི་དབང་དུ་བྱས་ནས་ཇི་ལྟར་མིག་ལ་རྒྱས་པར་བཤད་པ་ལྟར། རྣ་བའང་དེ་བཞིན་དུ་ཤེས་པར་བྱའོ་ཞེས་བྱ་སྟེ། ལུས་ལ་འོག་མའི་རྣ་མ་ཡིན་ཟེར་ཏེ་ག་རེ་ཡ། གོང་མའི་ལུས་ལ་འོག་མའི་རྣ་བ་བརྟེན་པ་མ་ཡིན། རེད་བ། རྣ་བས་གོང་མའི་སྒྲ་མ་ཡིན་ཟེར་ཡ་དེ་ག་རེ་ཡ། ལུས་ལ་འོག་མའི་རྣ་མ། འོ་དེ་རྣ་བས་གོང་མའི་སྒྲ་མ་ཡིན་རེད་བ། ད་འོག་མའི་རྣ་བས་གོང་མའི་སྒྲ་མཐོང་བའི་རྣམ་ཤེས་རྟེན་བྱེད་པ་མ་ཡིན། རྣམ་པར་ཤེས་པའང་རེད་བ། རྣམ་པར་ཤེས་པའང་དེ་ཡི་སྒྲ། ལུས་ཀྱིའང་གཉིས་ཀ་ཐམས་ཅད་ཚུལ་རྒྱ་ཆེར་སྦྱར་བར་བྱའོ། ད་མིག་དང་རྣ་བ་གཉིས་སྦྱར་ཚར་བ། སྣ་དང་ལྕེ་དང་ལུས་གསུམ་པོ་དེ་དག་གིས་ནི། ད་སྣ་ལྕེ་ལུས་གསུམ། དེ་དག་གིས་ནི་ཡུལ་དང་རྣམ་ཤེས་དང་རྟེན་གྱི་ལུས་ཐམས་ཅད་རང་གི་ས་པ་ཉིད་ཡིན་ཏེ་ཕྱིར། ད་དེ་ག་རེ་སོ་ཡ། རང་གི་ས་པ་ཉིད་ཡིན་པ་ག་རེ་ཆགས་སོང་། སྣ་ལྕེ་ལུས་གསུམ་གྱི། སྐུ་གསུང་བ་ད་ནི་འདི་ལབ་ད། མིག་དང་ལྕེའི་བྱས། མིག་གི་དབང་པོ་རྟེན་མིག་གི་དབང་པོ། དེའི་དབང་རྟེན། ཨ་ནི་མིག་གི་རྣམ་པར་ཤེས་པ་གསུམ་བྱས། བཞི་འདུག་བ། དེའི་ཡུལ་གཟུགས་བྱས། དེ་ནང་བཞིན་རྣ་བ་ལ་བཞི་སྦྱར། འོ་ད་དེ་ས་གཅིག་མི་གཅིག་ཅི་རིགས་ཡོད་བྱས། ད་སྣ་དང་། སྣ་ཡི་དབང་པོ་དེ་གང་ལ་བརྟེན་པའི་ནི་ལུས། རེད་བ། སྣ་ཡི་རྣམ་པར་ཤེས་པ། དེའི་ཡུལ་ག་རེ་ཡ་དྲི་རེད་བ། འོ་དེ་ནང་བཞིན་ལྕེ་བྱས། ལྕེ་ཡི་དབང་པོ་བྱས། དེ་གང་ལ་བརྟེན་པའི་ལུས་དབང་རྟེན་བྱས། ཨ་ནི་དབང་པོ་དེ་ལ་བརྟེན་པའི་ལྕེ་ཡི་རྣམ་པར་ཤེས་པ་བྱས། ཡུལ་རོ་བྱས། འོ་དེ་བྱས། ལུས་ཀྱི་དབང་པོ་བྱས། དེ་གང་ལ་བརྟེན་པའི་དབང་རྟེན་ཁོག་པ་བྱས། ཨ་ནི་ག་རེ་ཡ། དབང་པོ་དེ་ལ་བརྟེན་པའི་རྣམ་ཤེས་བྱས། ལུས་ཀྱི་རྣམ་པར་ཤེས་པ་བྱས། དེའི་ཡུལ་རེག་བྱ། འོ་ད་གསུམ་པོ་དག་གིས་ནི་ཡུལ་དང་རྣམ་ཤེས་དང་རྟེན་གྱི་ལུས་ཐམས་ཅད་རང་གི་ས་པ་ཉིད་ཡིན་ཏེ། ཐམས་ཅད་རང་གི་ས་པ་ཉིད། རེད་བ། རྣ་བའང་དེ་བཞིན་གསུམ་དག་ནི་ཞེས་པའི་གསུམ་པོ་ཁྱེར་ཤོག་ཡ། སྣ་དང་ལྕེ་དང་ལུས་གསུམ་གྱིས། རེད་བ་ད། འོ་ད་རྟེན་དབང་རྟེན་དང་རྣམ་ཤེས་དང་དབང་པོ་གསུམ་པོ་ནི། རེད་བ། ཐམས་ཅད་རང་གི་ས་པ་ཉིད་ཡིན་ཏེ། ཐམས་ཅད་རང་གི་ས་པ་ཉིད་ཡིན་ཏེ། དེ་དག་དབང་པོ་དང་ཕྲད་པ་འཛིན་པའི་ཕྱིར་རོ། ད་དེ་དག་དབང་པོ་དང་ཕྲད་པ་ཤ་སྟག་འཛིན་པ་ཡིན་པས། ཆོད་པ་དང་རིང་བའི་དོན་ལ་མི་འཇུག་པའི་ཕྱིར་རོ། ཕྱིར་ད་བར་དུ་ཆོད་པ་དང་ཨ་ནི་ཐག་རིང་གི་ཡུལ་ལ་ཕར་འཇུག་གི་མ་རེད། མི་འཇུག་པ་ཡིན་ཙང་ཨ་ནི་ད་ཁོ་ས་གཅིག་པ་ཆགས་འགྲོ་གི་ཡོད་མེད་འགྲོ་རེད་བ་ད། རེད་སོང་བ་ད། ཐམས་ཅད་རང་གི་ས་པ་ཉིད། ཐམས་ཅད་རང་གི་ས་པ་ཉིད་དེ་ག་རེ་ཟེར་སོང་། འོ་དེར། ཇི་ལྟར་སྤྱིར་བཏང་ནས་དེ་ལྟར་སྤྱིར་བཏང་ནས་དམིགས་ཀྱིས་བསལ་བ་ནི་ལུས་དང་ལུས་ཀྱི་དབང་པོ་དང་རེག་བྱ་ནི། ད་འདི་འདྲའི་བསམ་བློ་བཏང་ད། རྣ་བ་དང་ལྕེ་གཉིས་པོ་དེ་སྣ་ལྕེ་རྣམ་ཤེས་གཉིས་པོ་དེ་འདོད་པ་ན་མ་གཏོགས་མེད་པ། བསམ་གཏན་དང་པོ་ལ་བསམ་བློ་གཏོང་དགོས་པ་མི་འདུག་བ། ག་རེ་ཟེར་གྱི་ཡིན་ན་ཨ་ནི་ད། འདོད་པ་ན་ཡིན་དུས་ཙང་ནས་དྲི་ཡིན་ན་འདོད་པའི་སས་བསྡུས་ཡིན་པས་ཁྱབ། སྣ་ཡི་རྣམ་པར་ཤེས་པ་དང་ལྕེ་ཡི་རྣམ་པར་ཤེས་པ་འདོད་པའི་སས་བསྡུས་ཡིན་པས་ཁྱབ། སྣ་ལྕེ་ཡི་དབང་པོ་གཉིས་བརྟེན་ས་གི་ལུས་དེ་ཡང་ཨ་ནི་ད་འདོད་པའི་གང་ཟག་མ་གཏོགས་ཡོད་མ་རེད། བསམ་གཏན་དང་པོའི་ལྷ་གིས་སྣ་ལྕེ་གི་དབང་པོ་ལ་བརྟེན་ནས་དྲི་དང་རོ་མྱོང་བ་མེད་པ་རེད་བ། དེ་མེད་པ་ཡིན་དུས་ཙང་ནས་ད་དེ་གཉིས་གཉིས་ཀྱི་རྟེན་དབང་པོ་དང་རྟེན་ལུས་དང་ཨ་ནི་དེ་ལ་བརྟེན་པའི་རྣ་བ་དང་ལྕེ་དབང་གཉིས་བྱས། དེ་ལ་བརྟེན་ནས་སྐྱེས་པའི་སྣ་ལྕེ་རྣམ་ཤེས་གཉིས་པོ་དེ་བྱས། ཡུལ་དྲི་རོ་བྱས། དེ་ག་དེ་འདོད་པའི་སས་བསྡུས་ཡིན་པ་ཁོ་དོགས་པ་མེད་པ་བྱས། ད་རེག་བྱ་རེད་བ་ད། འོ་ད་རེག་བྱ་དང་རེག་བྱའི་ཡུལ་དང་དབང་པོ་རྣམ་ཤེས་དེ་ག་དེ་ས་གཅིག་ཡིན་ཟེར་ལབ་ན་བསམ་གཏན་དང་པོའི་ལྷ་ཡི་རྒྱུད་ལ་ག་རེ་ཡོད་རེད་ཟེར་ན་ཨ་ནི་ལུས་ཤེས་ཡོད་རེད་བ། ད་དེ་ལ་དོགས་པ་བྱུང་ཡོད་རེད། ལུས་ཤེས། ལུས་དང་ལུས་ཀྱི་དབང་པོ་དང་རེག་བྱ་ནི་རང་གི་ས་པ་ཡིན་ལ་བྱས། ད་རྣམ་ཤེས་དེ་ས་གཅིག་མི་གཅིག་ཟེར་ཡ་དེ། རྣམ་ཤེས་ནི་བསམ་གཏན་གཉིས་པ་ནས་བཞི་པའི་བར་དུ་སྐྱེས་པ་དག་རེག་བྱ་འཛིན་ན། ད་ག་རེ་རེད་ཟེར་གྱི་ཡིན་ན་ད། འོ་དེ་རེད། བསམ་གཏན་གཉིས་པའི་ལྷ་ཡིས་རང་གི་རྒྱུད་ལ། རེད་བ་ད། བསམ་གཏན་གཉིས་པའི་ལྷ་ཡིས་རང་གི་རྒྱུད་ལ། བསམ་གཏན་གཉིས་པའི་ནི་ལུས་ལ་རེག་བྱ་ཡོད་པར་ཐལ་ཟེར་ན་འདོད་ཟེར་གྱི་རེད་བ། རེག་བྱ་དེ་མྱོང་དགོས་ཡ་འདྲ་པོ་དེ་འདྲ་བྱུང་སོང་ན། འོ་ད་དེ་བསམ་གཏན་དང་པོའི་ས་པའི་ལུས་ཀྱི་ལུས་ཤེས་དེ་ཡ། ས་དེ་ལུས་ཤེས་མངོན་དུ་བྱས་ནས་རེད་བ་ད། རང་སའི་རེག་བྱ་མྱོང་དགོས་བྱེད་ཀྱི་རེད་བ། འོག་སའི་རེག་བྱ་དེ་མྱོང་ཨ་ཡོད་མི་ཡོད་ཡུལ་ཕྲད་ནས་འཛིན་དགོས་ཀྱི་ཡོད་ཡིན་ས་རེད་བ། ད་རང་སའི་རེག་བྱ་མྱོང་ན་ཨ་ནི་རྣམ་ཤེས་དེ་ཟེར་བ་ད། བསམ་གཏན་གཉིས་པའི་སས་བསྡུས་ཡིན་པར་ཐལ། ཡིན་པར་ཐལ། ཡུལ་རེག་བྱ་དེ་དང་དབང་པོ་དེ་དང་རྟེན་ལུས་དེ་བསམ་གཏན་གཉིས་པའི་སས་བསྡུས་ཡིན་པའི་ཕྱིར་ཟེར་ན། ད་དེ་ལ་ཁྱབ་པ་མ་བྱུང་ཟེར་ལབ་ན་མ་གཏོགས་རེད་བ། ཁྱབ་པ་ཡིན་པར་ཐལ་ཟེར་བ། གསུམ་དག་ནི་ཐམས་ཅད་རང་གི་ས་པ་ཡིན་ཞེས་གསུངས་པའི་ཕྱིར་ཟེར་ན་དེ་སྤྱིར་བཏང་བ་ཡིན། རེད་བ། ད་དེ་ལ་དམིགས་བསལ་བཞག་རྒྱུ་ཡོད་དེ་ཟེར་དགོས་འདུག་བ་ད། སྣ་ལྕེ་ལུས་གསུམ་གྱི་རྣམ་ཤེས་ཡིན་ན་ཨ་ནི་རྟེན་དབང་པོ་དང་ཨ་ནི་རྣམ་ཤེས་དང་ཡུལ་གསུམ་པོ་དེ་རང་གི་སས་བསྡུས་ཡིན་པས་ཁྱབ་པར་ཐལ། འདོད་ཟེར་ན་བསམ་གཏན་གཉིས་པའི་ལྷ་ཡིས་བསམ་གཏན་གཉིས་པ་དང་གསུམ་པ་དང་བཞི་པའི་ལྷ་ཡིས་རང་སའི་རེག་བྱ་མྱོང་བ་དེའི་ཚེ་ན། རེད་བ། དེ་གས་དེ་ས་གཅིག་པ་ཡིན་པར་ཐལ། འདོད་ཟེར་ན་རྣམ་ཤེས་དེ་ཆོས་ཅན། བསམ་གཏན་གཉིས་པ་ཡན་ཆད་སས་བསྡུས་ཡིན་པར་ཐལ། དེ་མ་ཡིན་པར་ཐལ། གང་ཡིན་དེ་ནི་དང་པོར་རྟོག་ཅེས་རེད་བ་ད། འོ་ད་དབང་ཤེས་ལྔ་པོ་ལ་རྟོག་དཔྱོད་དང་བཅས་པ་ཡིན་པས་བསམ་གཏན་དང་པོའི་སས་བསྡུས་ཡིན་ཁྱབ་སོང་བ་རེད་བ་ད། བྱས་ཙང་ད་དེ་རེག་བྱ་དང་དབང་པོ་དང་ལུས་དེ་བསམ་གཏན་གཉིས་པ་ཡན་ཆད་སས་བསྡུས་རེད་བ། འོ་ད་དེ། རྣམ་ཤེས་ནི་གཉིས་པ་ནས་བཞི་པའི་བར་དུ་སྐྱེས་པ་དང་རེག་བྱ་འཛིན་ན་འོག་མ་བསམ་གཏན་དང་པོའི་ས་པ་དང་གསུངས་འདུག་བ། འདོད་པ་དང་བསམ་གཏན་དང་པོར་སྐྱེས་པ་དག་རེག་བྱ་འཛིན་ན། ཨ་ནི་ག་རེ་ཟ། འོ་ད་རང་གི་ས་པ་ཁོ་ན་ཡིན་ནོ་ཁྱབ་ད། འདོད་པའི་གང་ཟག་གིས་རང་སའི་རེག་བྱ་འཛིན་པ་དེའི་ཚེ། འོ་ད་དེ་རེད་ག་རེ་ཟ། དབང་པོ་དང་ལུས་དང་རྣམ་ཤེས་ཡུལ་གསུམ་ཀ་དེ་ས་གཅིག་པ་ཡིན། བསམ་གཏན་དང་པོའི་སས་བསྡུས་ཀྱི་རང་སའི་རེག་བྱ་འཛིན་ན་ཡང་དེ་ལྟར་ཡིན་ཁྱབ་རེད། རེད་བ། དེ་ལྟར་ཡིན། བསམ་གཏན་གཉིས་པ་ཡན་ཆད་ཀྱི་ལྷ་ཡིས་རང་སའི་རེག་བྱ་འཛིན་པ་དེའི་ཚེ་རྣམ་ཤེས་ས་མི་གཅིག་གཞན་གསུམ་པོ་དེ་ས་གཅིག་ཆགས། འོ་ད་དེ་ཡིན་པ། འདོད་པ་དང་བསམ་གཏན་དང་པོར་སྐྱེས་པ་དང་རེག་བྱ་འཛིན་ན་རང་གི་ས་པ་དག་ཁོ་ན་ཡིན་ནོ། ཨ་ནི་ག་རེ་ཟ། ཡིད་དང་ད་ཡིད་ད་ཨ་ལས་དབང་ཤེས་ལྔ་ལ་རྩི་སྟངས་ཤེས་སོང་ངས། དབང་ཤེས་ལྔ། མིག་དབང་བྱས། མིག་དབང་གང་ལ་བརྟེན་པའི་ལུས་བྱས། དེའི་ཡུལ་གཟུགས་བྱས། དེ་ལ་བརྟེན་པའི་རྣམ་ཤེས་བྱས། བཞི་ས་གཅིག་མི་གཅིག་དེ་བཞིན་དུ་རྣ་བ་ལ་ཡང་རྩི་རེད་བ། ད་སྣ་ལྕེ་ལུས་གསུམ་པོ་དེ་ལ་ཡང་ཨ་ནི་སྤྱིར་བཏང་ནས་ས་གཅིག་པ་བྱས། ཡིན་ན་ཡང་བསམ་གཏན་གཉིས་པ་ཡན་ཆད་ཀྱི་རང་གི་རེག་བྱ་མྱོང་བ་དེའི་ཚེ་རྣམ་ཤེས་དེ་ས་མི་གཅིག་གཞན་གསུམ་དེ་ས་གཅིག་ཟེར་དེ་ནི་ཡར་ཕྱིན། ད་མིག་ནས་རྣམ་ཤེས་ཀྱི་བར་དུ་རྩིས་ཚར་སོང་ང་། ད་ཡིད་དང་ཡིད་ཀྱི་ཡུལ་ཆོས་དང་ཡིད་ཀྱི་དབང་པོ། ད་ཡིད་ཀྱི་དབང་པོ་གང་ལ་བརྟེན་སའི་ལུས། དེ་གས་དེ་ས་གཅིག་དང་མ་གཅིག་ཁྱབ་རེད། རེད་བ། ཡིད་དང་ཆོས་དང་ཡིད་ཀྱི་རྣམ་ཤེས་རེད་གསུངས་པ། ད་ཡིད་དང་ཟེར་དུས་ག་རེ་ཡིན་པ། ཡིད་དབང་བྱས། ཡིད་དབང་བྱས། ཨ་ནི་ཆོས་དང་ཟེར་དུས་ཡིད་ཀྱི་རྣམ་ཤེས་ཀྱི་ཡུལ་དེ་ཆོས་དེ་བྱས། ཡིད་ཀྱི་རྣམ་པར་ཤེས་པ་ཟེར་དུས་དེ་འཛིན་མཁན་རྣམ་ཤེས་བྱས། ད་རྣམ་ཤེས་དེ་ཁམས་འོག་མ་གཉིས་ཡིན་ན་ཨ་ནི་ལུས་གཅིག་ལ་བརྟེན་དགོས་རེད་བ། དེ་བརྟེན་ས་གི་ལུས་བྱས། འོ་དེ་གས་དེ་ས་གཅིག་པ་ཨ་ཡིན་མིན་ཟེར་ན། རེས་འགའ་ཐམས་ཅད་ས་མཚུངས་པ་དང་རེས་འགའ་ས་མི་མཚུངས་པའི་ཕྱིར་རོ། ད་དེ་ལ་ཅི་རིགས་ཡོད་ཆོག་རེད་བ་ད། རེས་འགའ་ཨ་ནི་ད་དེ་ཡོང་གི་རེད་བ། དེ་ཡོང་ཡག་ག་འདྲས་རེད་ཟེར་ཡོང་གི་རེད་ཟེར་གི་ཡིན་ན། དཔེར་ན་ཆ་བཞག་ཡིན་ན་འདོད་པའི་གང་ཟག་གིས་འདོད་པའི་སས་བསྡུས་ཀྱི་ཐུན་མོང་མ་ཡིན་པའི་ཡིད་དབང་གི་བདག་རྐྱེན་བྱས་ནས། འདོད་པའི་སས་བསྡུས་ཀྱི་ཡིད་ཀྱི་རྣམ་ཤེས་ཅིག་སྐྱེས། དེ་གིས་འདོད་པའི་སས་བསྡུས་པའི་ཆོས་ཅིག་ལ་ལྟ་ན་ཟེར་བ་དང་། འདོད་པའི་ཆོས་ཅིག་འདོད་པའི་སས་བསྡུས་ཀྱི་ཆོས་ཅིག་ཡུལ་དུ་བྱས་ན། ཨ་ནི་རྟེན་ལུས་བྱས། དེ་ལ་ཕར་ལྟ་མཁན་གྱི་རྣམ་ཤེས་བྱས། དེ་ཡི་ཡུལ་ཆོས་བྱས། ཡིད་ཀྱི་དབང་པོ་གང་ག་ས་གཅིག་པ་ཡིན་བྱས་པ་རེད་གསུངས་པ་དང་། འོ་ད་དེ་ས་གཅིག་པ་ཆགས་ཀྱི་ཡོད་རེད་བ། ད་དེ་འདྲས་མ་ཡིན་པ་བྱས། རྣམ་ཤེས་དེ་བསམ་གཏན་གྱི་དངོས་གཞི་འདྲ་པོ་ཅིག་བྱས། དེ་གི་ལྟ་ས་གི་ཡུལ་དེ་འདོད་པའི་སས་བསྡུས་ཀྱི་ཆོས་འདྲ་པོ་ཅིག་ལ་མར་ལྟ་བ་ཡིན་ན་ཟེར་བ་ད། དེ་འདྲས་སེ་མར་ལྟ་བ་ཡིན་ན་ནི་ཨ་ནི་རེད་བ། འདོད་པའི་སས་བསྡུས་ཀྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་མི་རྟག་པ་འདྲ་པོ་ཅིག་ཡུལ་དུ་བྱས་པ་ཡིན་ན། ཨ་ནི་ལྟ་མཁན་གྱི་རྣམ་ཤེས་དེ་བསམ་གཏན་དང་པོའི་དངོས་གཞི་ཡིན་ཙང་བསམ་གཏན་དང་པོའི་སས་བསྡུས་ཆགས་འགྲོ་གི་རེད་བ། དེ་ཡི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་དེ་ལ་ཕལ་ཆེར་འདོད་པའི་སས་བསྡུས་ཡང་བཞག་ཆོག་གི་ཡོད་ཀྱི་རེད་བ་ད། གང་ཡིན་ཟེར་ན། འདུག་བསམ་བློ་བཏང་ན། ཞི་གནས་ལ་བསམ་བློ་བཏང་གི་ཡིན་ན། དགུ་པ་མཉམ་འཇོག་གི་ཏིང་ངེ་འཛིན་ནི་འདོད་པའི་སས་བསྡུས་རེད་བ། དེ་ནས་ཤིན་སྦྱངས་འགྲུབ་སོང་ན་ཨ་ནི་ཞི་གནས་ཆགས་ན་གོང་མའི་སས་བསྡུས་ཆགས་རེད་བ། དེ་ལྟ་བུའི་ཞི་གནས་སྐད་ཅིག་དང་པོ་དེ་གི་བདག་རྐྱེན་ཞོག་ཟེར་ན། མཉམ་འཇོག་གི་ཏིང་ངེ་འཛིན་སྐད་ཅིག་ཐ་མ་དེ་བཞག་དགོས་ཀྱི་རེད་བ། ད་ཡིད་དབང་དེ་འདོད་པའི་སས་བསྡུས་བཞག་དེ་ལ་བརྟེན་ནས་སྐྱེས་པའི་རྣམ་ཤེས་དེ་བསམ་གཏན་དང་པོའི་སས་བསྡུས་བཞག་དེ་ལྟ་བུའི་རྣམ་ཤེས་དེ་གི་རེད་བ་ད། འདོད་པའི་སས་བསྡུས་ཀྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་ལྟ་བ་དེའི་ཚེ་ན། ཡུལ་དེ་འདོད་པའི་སས་བསྡུས་བཞག་འོ་ད་དེ་སུ་ཡོང་གི་རེད་བ་ད། ད་ལུས་དེ་གང་ཟག་ལྟ་མཁན་གང་ཟག་དེ་འདོད་པ་སོང་ཙང་ཁོས་འདོད་པའི་སས་བསྡུས་བྱས། ད་ཡང་གང་ག་འོ་ད་འདོད་པའི་བསམ་གཏན་དང་པོའི་སས་བསྡུས་ཡིན་པ་ཡང་བཞག་གི་ཡོད་ཀྱི་རེད། དཔེར་ན་བསམ་གཏན་དངོས་གཞི་སྐད་ཅིག་གཉིས་པ་དེ་གི་བདག་རྐྱེན་ཤོར་སོང་སྐད་ཅིག་དང་པོ་དེ་བཞག་རེད་བ། དེ་ཡིན་ཙང་དབང་པོ་དང་རྣམ་ཤེས་གཉིས་དེ་ས་གཅིག་པ་བྱས། ཡུལ་ལྟ་ས་གི་ཡུལ་དེ་བསམ་གཏན་དང་པོའི་སས་བསྡུས་ཀྱི་ཆོས་གཅིག་ལ་བལྟས་ན་ཡུལ་དེ་བསམ་གཏན་དང་པོའི་སས་བསྡུས་བྱས། རེད་བ་ད། ད་ལྟ་མཁན་གང་ཟག་དེ་བསམ་གཏན་དང་པོའི་གང་ཟག་ཅིག་ཡིན་ན་ཨ་ནི་གང་ག་ས་གཅིག་པ་རེད་འགྲོ་གི་འདུག་བ། ད་འདི་བར་སོ་སོའི་རིགས་པས་དཔྱད་ནས་མཚན་གཞི་རྙེད་པ་བྱེད་རྒྱུ་རེད་འདུག་བ། ཡིད་དང་ཆོས་དང་ཡིད་ཀྱི་རྣམ་ཤེས་དང་། དེ་ཡི་རྟེན་ལུས་ནི་ས་གཅིག་པ་ཞེ་ན། མཚམས་མཚམས་ལ་ས་གཅིག་པ་ཡོད། མཚམས་མཚམས་ལ་མི་གཅིག་པ་ཡོད་པའི་ཕྱིར་རོ། འདི་ནི་གནས་གསུམ་པ་དང་རྒྱས་པར་འཆད་པར་འགྱུར་རོ། ཅེས་པ་ད། འོ་ད་དེ་ལྟ་བུའི་རེད་བ་ད་ས་གཅིག་མི་གཅིག་གི་ཚུལ་དེ་གནས་གསུམ་པ་དང་ཨ་ནི་གནས་བརྒྱད་པ་གི་ནང་འཆད་པར་འགྱུར་རོ། ད་ག་རེ་ཟེར་སོང་ཡ། དེ་ཡང་ལྔ་ཆར་གྱི་ལུས་ལ་ཅི་རིགས་སུ་སྦྱར་ཏེ་དེ་བཞི་ཀ་མཚུངས་པ་འདོད་པའི་ལུས་ལ། འདོད་པའི་ཡིད་དབང་གིས་འདོད་པའི་ཆོས་ལ་དམིགས་པའི་འདོད་པའི་ཡིད་ཀྱི་རྣམ་ཤེས་ལྟ་བུའོ། མི་མཚུངས་པ། འདོད་པའི་ཡིད་ཀྱིས་བསམ་གཏན་དང་པོ་ལ་འཇུག་པའམ། འདོད་པའི་ཡིད་དབང་གིས་བདག་རྐྱེན་བྱས་ནས་བསམ་གཏན་དང་པོའི་དངོས་གཞི་འདྲེན་པའམ། འོ་དེར་འདོད་པའི་སྤྲུལ་སེམས་ལས་ལྡང་བ་ན་ཡིད་ནི་འདོད་པ་ཡིན་ལ། འོ་དེར་ཨ་ནི་ག་རེ་ཟེར་ཡིད་ཤེས་ནི། འོ་དེར་བསམ་གཏན་གོང་མ་གསུམ་གང་རུང་དུ་སྐྱེ་བ་ན་ད་དེ་འགྲིག་གི་འདུག་ཡ། ཆོས་ནི་རང་ས་དང་འོག་ས་མ་གཏོགས་པའི་ཐམས་ཅད་དུ་ཡོད་པའི་ཕྱིར་རོ་ཟེར། ད་འོ་ད་འདི་འདྲས་སུ་ཕར་ཕྱེ་ན་ཨ་ནི་ཁོ་གསལ་པོ་འདྲ་བོ་ཆགས་འགྲོ་གི་ཡོད་རེད་བ། འོ་ད་འདུག་སེ་བྱས། ད་ཡི་གེ་གཏའ་མ་དེ་ལ་ང་ཚོས་འདི་ཅིག་ཡིག་ཆུང་ཅིག་ཀློག་རྒྱུ་ལྷག་སོང་རེད་བ། ད་དེ་ཁ་སང་ལུས་ལ་འོག་མའི་མི་མ་ཡིན་ཟེར་ཁ་ཐུག་དེ་ཡིག་ཆུང་དེ་ལ་ཅིག་ལྟ་དགོས་མ་སོར་ཡོང་བ་ཡོད་བསམ་སོང་རེད་བ་ད། ང་དེ་ནས་མར་ཀློག་སྐྱོར་ཅིག་བརྒྱབ་ནས། གལ་ཏེ་ལུས་གང་ལ་གནས་ཏེ་མིག་གིས་གཟུགས་ལ་ལྟ་བ་དང་རྣ་བས་སྒྲ་ལ་སོགས་པ་ཉན་པར་བྱེད་པ་ལ། འོ་ད་འདྲས་མར་ལབ་ཀྱི་ཡིན་ན། ག་རེ་ཟེར། གཟུགས་ནི་རེད་པས། ཤེས་པ་ཐུན་མོང་མ་ཡིན་པའི་རྒྱུ་ཡིན་ཏེ་རེད་པས། གཟུགས་ནི་ཤེས་པ་ཐུན་མོང་མ་ཡིན་པའི་མིག་ཤེས་དང་ཡིད་ཤེས་གཉིས་ཀྱི་རྒྱུ་ཡིན་ལ། མིག་ནི་མིག་ཤེས་ཁོ་ཅན་ཁོ་ནའི་རྟེན་ཡིན་པས། ད་དེ་འགྲོ་མ་དགོས། གཟུགས་ནི་གང་ཟག་ཐུན་མོང་བའི་ཤེས་པའི་རྒྱུ་ཡིན་ཏེ་གང་ཟག་དུ་མས་མིག་ཤེས་དང་ཡིད་ཤེས་སྐྱེད་པས་སོ། མིག་གི་རྒྱུད་གཅིག་ཁོ་ན་རྣམ་ཤེས་སྐྱེ། ད་དེ་འགྲིག་གི་འདུག་ཡིན་ཤེ་ན་དེ་གཤམ་དེ་ཀློག་དེ་ཡ། ཡིག་ཆུང་དེ། དེ་ལ་འདོད་པར་སྐྱེས་པ་རང་གི་ས་པའི་མིག་གིས་གཟུགས་ལ་ལྟ་བ་ན་ཐམས་ཅད་དུ་རང་གི་ས་པ་མཐོང་ཞེས། འདོད་པ་རེད་པས། འདོད་པ་བས། བསམ་གཏན་བཞི་པའི་མིག་གིས་བསམ་གཏན་གཉིས་པ་དང་གསུམ་པའི་གཟུགས་ལ་ལྟ་ན་ནི་བཞི་ཀ་ས་ཐ་དད་པ་སྟེ། རེད་པ། གཞན་ལ་ཅི་རིགས་པར་སྦྱར་རོ། བཞི་ཀ་ས་གཅིག་པ་ནི་འདོད་པ་དང་བསམ་གཏན་དང་པོ་ཁོ་ན་ན་སྟེ། དེ་ཐམས་ཅད་ན་རང་གི་ས་པའི་དབང་ཤེས། འདོད་པ་དང་བསམ་གཏན། དེ་ཡན་ཆད་ན་རང་གི་ས་པའི་དབང་ཤེས་མེད་པས་སོ། རྟེན་གྱི་དབང་པོ་དང་ཡང་ན་ཨ་ནི་ག་རེ་ཟེར། ཤེས་པ་ཁོ་ནས་ཡུལ་མཐོང་བ་ལ་སོགས་པ་ཡིན་ན། འོ་དེར་བསམ་གཏན་གོང་མ་གསུམ་རེད་པས། དབང་ཤེས་མངོན་དུ་མ་བྱས་ཚེ། ཨ་ནི་ག་རེ་ཟེར། ཡུལ་མི་མཐོང་བར་ཐལ་ལོ་ཟེར། དབང་ཤེས་མངོན་དུ་མ་བྱས་པའི་ཚེ་ཡུལ་མི་མཐོང་བར་ཐལ་བ། ཡུལ་མི་མཐོང་བ་སོགས་སུ་ཐལ་ལོ་ཟེར། ད་བྱེ་བྲག་སྨྲ་བ་ལ་ཡང་ཐལ་འགྱུར་བཏང་མེད་འགྲོ་ཨ། ད་འདི་ལས་ཞེ་དྲག་གང་མི་འདུག་འོ་དེ་རང་གི་ས་པའི་གཟུགས་མི་མཐོང་དེ་ཡི་རྟེན། ཁྱབ་པ་དབང་ཤེས་ནི་རྟེན་ཡུལ་ལ་འདུས་པ་ཡིན་པའི་ཕྱིར་རོ་ཟེར། ད་དེ། འོ་ད་དེ་ཞེ་དྲག་རང་ཡོད་ས་མ་རེད་བསམ་ས་དེ་ཞིག་འདུག་དེའི་རྒྱབ་ལོགས་ལ་ག་རེ་འདུག་དེ་ཡང་དང་པོའི་མིག་ཤེས་བཞི་པའི་མིག་ལ་བརྟེན་ན་ལྔ་ཆར་གྱི་གཟུགས་མཐོང་བའི་ཕྱིར་ཟེར། འོ་དེར་བཞི་པའི་མིག་དེ་ཡང་དང་པོའི་མིག་ཤེས་བསམ་གཏན་དང་པོའི་མིག་ཤེས་བཞི་པའི་མིག་དབང་ལ་བརྟེན་ན་ཨ་ནི་བསམ་གཏན་བཞི་པ་ནས་འདོད་པའི་བར་གྱི་ས་ལྔ་ཆར་གྱི་གཟུགས་མཐོང་བའི་ཕྱིར་རོ། འོ་ན། མཆོག་དམན་པའི་ཡུལ་དུ་འགྱུར་རོ་ཞེ་ན་སྐྱོན་མེད་དེ། རྟེན་གོང་མའི་དབང་པོ་མཆོག་ཡིན་པས། མིག་ལྔའི་རྒྱལ་པོ་མཆོག་ལ་བརྟེན་ནས་བྱ་བ་བཟང་པོ་སྒྲུབ་པ་བཞིན་ནོ་ཟེར། གོང་མའི་མིག་ཤེས་ཀྱིས་ནི་དང་པོའི་མིག་ཤེས་ཀྱིས་བལྟ་ན་ད་དེ་མེད་ཡིན་པ་འདྲ། ད་ད་ག་ཡིན་པ་མེད་འགྲོ་ཨ། ཐམས་ཅད་དུ་བསྟེན་དུ་རུང་བ་ནི་ལུས་ལ་བསམ་མོ་ཟེར། ད་དེ་འགྲིག་གི་རེད་ཡ། ད་དེ་དམིགས་བསལ་གང་མི་འདུག་རེད་བ་ད། འོ་ད་དེ་ཡིན་པ་འདྲ། ད་བརྒྱད་པ་གཉིས་ཀྱིས་ཤེས་པར་བྱ་བ་ལ་སོགས་པ་གསུམ། ད་ང་འདི་ལ་གཅིག་པ་ཡིན་ས་ཡོད་བསམ་ཟེར་བ། ཞེ་དྲག་ཁྱད་པར་གང་མེད་སོང་། འོ་ད་དེ། དཔེར་ན་ཞེ་དྲག་གི་མེད། ལུས་ལ་འོག་མའི་མིག་མ་ཡིན། མིག་གི་གོང་མའི་གཟུགས་མ་ཡིན། རྣམ་པར་ཤེས་པའང་དེ་ཡི་གཟུགས། ལུས་ཀྱིའང་གཉིས་ཀ་འོ་ད་ཞེས་པས་ཐམས་ཅད་ཞེས་པས་སྣ་ལྕེ་ལུས་གསུམ་གྱི་ཁམས་གསུམ་པོ་ནི་ལུས་དང་རྣམ་ཤེས་དང་དབང་པོ་ཐམས་ཅད་རང་རང་ས་པས་བསྡུས་པ་སྟེ། དེ་ཡང་འདོད་པའི་དེ་གསུམ་ནི་འདོད་པའི་ས་ཁོ་ན་ལ་བརྟེན་ཅིང་། འདོད་པའི་དེ་གསུམ་གྱི་རྣམ་ཤེས་ཀྱང་འདོད་པའི་དབང་པོ་ཁོ་ན་ལ་བརྟེན་པ་ལ་སོགས་པའོ། རེད་བ། ལུས་ཀྱི་རྣམ་ཤེས་འོག་དང་ནི། རང་གི་ས་ཡིས་མ་ངེས་ཏེ་ཟེར་བ་དེ་རེད་ད། ལུས་ཀྱི་རྣམ་ཤེས་རང་དང་། ལུས་ཀྱི་རྣམ་ཤེས་འོག་དང་ནི། རང་གི་ས་ཡིས་མ་ངེས་ཏེ། ལུས་དང་ལུས་ཀྱི་རྣམ་ཤེས་གཉིས་ལ་ས་གཅིག་པའི་ཁྱབ་པ་ཡོད་མ་རེད་ཅེས། ཞེས་པའི་གོང་དུ་སྤྱིར་བཏང་བ་དེ་ཡི་དམིགས་བསལ་ཏེ། འོན་ཀྱང་ལུས་ཀྱི་རྣམ་ཤེས་དང་དེ་གང་ལ་བརྟེན་པའི་དབང་པོ། དབང་རྟེན་གསུམ་ནི་ས་གཅིག་པས་མ་ཁྱབ་སྟེ། འདོད་པ་དང་བསམ་གཏན་དང་པོའི་དབང་དུ་བྱས་ན་དེ་ལྟར་ས་གཅིག་པ་ཡིན་དགོས་ཀྱང་། བསམ་གཏན་གཉིས་པ་ནས་བཞི་པའི་བར་གྱི་ལུས་ཤེས་ཀྱིས་བསམ་གཏན་དང་པོའི་སས། ལུས་ཤེས་ནི་བསམ་གཏན་དང་པོའི་སས་བསྡུས་ཡིན་པས། དེ་དག་གོང་སའི་ལུས་དང་དབང་པོ་ལ་བརྟེན་པ་ནི་དམིགས་བསལ་ལོ། འོ་ད་དེ་རེད། ལུས་རྟེན་ལུས་དང་ཡིད་ཀྱི་རྣམ་ཤེས་དང་། ཨ་ནི་ག་རེ་ཟེར། ཡུལ་རེད་པས། ཡུལ་ཆོས་ཀྱི་ཁམས་གསུམ་པོ་ནི་གཅིག་ཏུ་ས་མ་ངེས་ཏེ། ས་མ་ངེས་ཏེ། རེས་འགའ་ཐམས་ཅད་ས་མཚུངས་པའང་ཡོད། རེས་འགའ་མི་མཚུངས་པའང་ཡོད་པའི་ཕྱིར། གོང་དུ་དབང་པོ་ལ་བརྟེན་ནས་རྣམ་ཤེས་ཀྱིས་གཟུགས་མཐོང་ཞེས་པ་ནི་འགྲེལ་པ་མངོན་པའི་རྒྱན་གྱི་གསུང་སྒྲོས་དང་མཐུན་པར་བརྗོད་ཀྱི་ཟེར་བཞག་དབང་པོ་ལ་བརྟེན་ནས་གཟུགས་མཐོང་མ་མཐོང་ཞེ་དྲག་གསུངས་འདུག་བ། ཁ་སང་ང་རང་ཚོའི་མིག་ཤེས་ཀྱིས་གཟུགས་མཐོང་དང་མ་མཐོང་། མཐོང་ན་རྣམ་པ་ཤར་དགོས་ཡོད་མེད་དོགས་གཅོད་ཡིན་པ་དང་། འོ་ཡ། རེད་བ། མཛོད་ཤེས་བྱ་རབ་གསལ་ལྟར་ན་དབང་པོ་ལ་བརྟེན་པའི་གཟུགས་ཡུལ་དུ་བྱེད་པ་ཞེས་པའི་ཞིབ་ཆ་སྦྱར་འདུག་ཅེས། གཟུགས་མཐོང་གསུངས་མི་འདུག་ཅེས། རེད་བ་ད། འོ་རྣམ་ཤེས་ཀྱིས་གཟུགས་མཐོང་ན་ཨ་ནི་ད་ག་རེ་ཟེར་བ་རེད་ད། འོ་དེ་རེད། མཐོང་མེད་དུ་ཐལ་བ་འཕངས་འདུག་བ། ཨ་ནི་འོ་ད་དེ་ཐལ་བ་འཕངས། མཆིམས་མཛོད་ལྟར་ན་ཨ་ནི་ག་རེ་ཟེར། མིག་ཤེས་ཀྱིས་གཟུགས་མཐོང་ཡང་མིག་ཤེས་ཁོ་ནས་མ་མཐོང་བ་གསུང་སྒྲོས་ལས་ཐོན་ལ། མཛོད་ཤེས་བྱ་རབ་གསལ་ལྟར་ན་མིག་ཤེས་ཀྱིས་གཟུགས་མི་མཐོང་ཚུལ་གསལ་བའི་ཕྱིར་རོ། ད་དེ་འགྲིག་པ་ཅིག་ད་དེ་འོ་ད་དེ་རྣམ་པ་ཤར་བ་དང་མཐོང་བ་གཉིས་ལ་ཁྱད་པར་ཡོད་མེད་རེད་བ། ད་འོ་ད་དེ་ཡག་པོ་ཅིག་དཔྱད་པ་བྱེད་དགོས་འདུག་བ། ད་དེའི་ཆེད་ད་གཉིས་ཀྱིས་ཤེས་པར་བྱ་བ་ལ་སོགས་པ་གསུམ་ཟེར། ད་གནས་དང་པོ་རྫོགས་འགྲོ་གི་ཡོད་རེད་བ། ད་འོ་ད་རེད། གཉིས་ཀྱིས་ཤེས་པར་བྱ་བ་ལ་གསུམ། བརྒྱད་པ་གཉིས་ཀྱིས་ཤེས་པར་བྱ་བ་ལ་སོགས་པ་གསུམ་བཤད་པ་ནི། ཡང་ཁམས་18་ལས་ཟེར་བས། འོ་རྣམ་ཤེས་གཉིས་ཀྱིས་ཤེས་པར་བྱ་བ། རྣམ་ཤེས་གཉིས་ཀྱིས་ཤེས་པར་བྱ་བ་ནི་གཟུགས་ནས་རེག་བྱའི་བར་གྱི་སྐྱེ་མཆེད་ལྔ་ཁོ་ན་ཡིན་ཏེ། གཉིས་ཀྱིས་ཤེས་པར་བྱ། འོ་ད་གཟུགས་ནས་རེག་བྱའི་བར་གྱི་ཕྱི་ཡི་སྐྱེ་མཆེད་ལྔ་ཁོ་ན་ཡིན་ཏེ་གསུངས་འདུག་བ། ད་དེ་རེད། ཕྱི་ཡི་སྐྱེ་མཆེད་ལྔ་ཁོ་ན་ཡིན་ཏེ་ཟེར་ན་གཉིས་ཀྱིས་ཤེས་པར་བྱ་བའི་ཆོས་ཡིན་ན། རེད་བ། འོ་ད་གཟུགས་ནས་རེག་བྱའི་བར་གྱི་ཕྱི་ཡི་སྐྱེ་མཆེད་ཡིན་པས་ཁྱབ་པར་ཐལ། ད་ཟེར་བཏང་ན། འདོད་ཟེར་ལབ་ན་རྒྱུད་ཀྱིས་བསྡུས་པའི་གཟུགས་དེ་ཆོས་ཅན་རེད་བ། གཉིས་ཀྱིས་ཤེས་པར་བྱ་བ་མ་ཡིན་པར་ཐལ། ད་ཟེར་བཏང་ན། གཉིས་ཀྱིས་ཤེས་པར་བྱ་བ་མ་ཡིན་ཟེར་ན། ཡིན་པར་ཐལ། མིག་ཤེས་ཀྱིས་ཤེས། ཡིད་ཀྱི་རྣམ་ཤེས་ཀྱིས་ཤེས་པ་ཡིན་པའི་ཕྱིར། འདོད་ཟེར་ལབ་ན་ཨ་ན་དེ་ཆོས་ཅན། ཕྱི་ཡི་སྐྱེ་མཆེད་ཡིན་པར་ཐལ་ཟེར་ན། འདོད་ཟེར་ན་མ་ཡིན་པར་ཐལ། ནང་གི་སྐྱེ་མཆེད་ཡིན་པས། ཡིན་པར་ཐལ། རྒྱུད་ཀྱིས་བསྡུས་པའི་ཕྱིར། ཁྱབ་པར་ཐལ། རྒྱུད་ཀྱི་ཕྱི་ཡི་སྐྱེ་མཆེད་དང་ནང་གི་སྐྱེ་མཆེད་ཞེས་པའི་ཕྱི་ཡི་ཁམས་དང་ནང་གི་ཁམས་ཞེས་པའི་དོན་ནི་རྒྱུད་ཀྱིས་བསྡུས་མ་བསྡུས་ལ་བྱེད་པ་ཡིན་གྱི་ཕྱི་རོལ་པ་ལྟར་བདག་ལ་ནང་དང་རེད་བ། འོ་དེ་ལས་གཞན་པའི་ཆོས་རྣམས་ལ་ཕྱི་ཞེས་བཤད་པ་ལྟར་ནི་མ་ཡིན་ནོ་ཞེས་གསུངས་པའི་ཕྱིར་ཟེར་ན་ག་རེ་ཟེར་གྱི་ཡོད། ལུང་དེ་ཡི་གེ་རྟགས་ལས་དྲངས་ཡོད་པ། འོ་ད་དེ་རེད། འོ་ད་དེ་ཡག་འདྲ། དེ་ཡིན་ཙང་འདི་ལ་ཡ་གཟུགས་ནས་རེག་བྱའི་བར་ཡི་ཕྱི་ཡི་སྐྱེ་མཆེད་ཁོ་ན་ཡིན་ཏེ་ཞེས་པའི་སྒྲ་དེ་ཐོན་ཡོང་གི་རེད་བ། གཟུགས་ནི་མིག་གི་རྣམ་ཤེས་ཀྱིས་ཤེས་པར་བྱ་བ་དང་ཡིད་ཀྱི་རྣམ་ཤེས་ཀྱིས་ཤེས་པར་བྱ་བ་ཡིན་པ་ལ་སོགས་པའོ། དེ་ཉིད་ཀྱི་ཕྱིར་མདོ་ལས་ཀྱང་དགེ་སློང་དག་གཟུགས་ཤེས་པའི་ཨ་ནི་ཤེས་པ་དེ་ནི་རྣམ་པ་གཉིས་ཡིན་ཏེ། གཟུགས་ཤེས་པ་ནི་རྣམ་གཉིས་ཏེ། མིག་དང་ཡིད་ལ་བརྟེན་པའོ། དབང་པོ་ལ་བརྟེན་པ་དང་ཡིད་ལ་བརྟེན་པའོ་ཞེས་གསུངས། རེད་བ་ད། ལྷག་མ་19་ནི། ལྷག་མ་13་ནི་ང་རང་ཚོ་གྲུབ་མཐའ་གོང་མའི་ལུགས་གཞི་བཞག་བྱེད་ཀྱི་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་མིག་ཤེས་ཀྱིས་ཆོས་ཐམས་ཅད་རྟོགས་ཟེར་གྱི་རེད་བ། དེ་ཡིན་ཙང་འདུས་མ་བྱས་ཀྱི་ནམ་མཁའ་ལྟ་བུ་དེ་ཆོས་ཅན། གཉིས་ཀྱིས་ཤེས་པར་བྱ་བ་ཡིན་པར་ཐལ་ཟེར་ན་འདོད་ཟེར་གྱི་རེད་བ། བྱེ་བྲག་སྨྲ་བས་དེ་ཟེར་གྱི་ཡོད་མ་རེད་བ། སངས་རྒྱས་འཕགས་པའི་རྒྱུད་ཀྱི་མིག་ཤེས་ཡིན་ན་ཡང་ཆོས་ཐམས་ཅད་མ་རྟོགས་གསུང་གི་ཡོད་རེད་བ། དེ་ཡིན་ཙང་རྣམ་ཤེས་གཉིས་ཀྱིས་ཤེས་པར་བྱ་བ་ཟེར་ཡ་ཅིག་ཡོད་རེད་བ། འོ་ད་དེ་གཉིས་ཀྱིས་ཤེས་པར་བྱ་བའི་ཕྱི་ཡི་སྐྱེ་མཆེད་ཁོ་ན་ཡིན་ཏེ། ད་མ་གཞི་དེ་ལ་རྟགས་གསལ་ཏོག་ཙམ་ད་བཏང་རྒྱུ་ད་འདུག་རེད་པ། ད་མིག་ཤེས་ཀྱིས་རྟོགས་པར་བྱ་བའི་ཡུལ་ཡིན་ན་གཟུགས་ཡིན་པས་ཁྱབ་པར་ཐལ། རྟགས་གསལ་བཏང་ན་རེད་པ། ད་དེ་ཁས་ལེན་གྱི་ཡོད་མེད་ནི་གང་ཞིག་མ་གཏོགས་གཞན། བུམ་པ་བུམ་མིན་གྱིས་སྟོང་བ་དེ་ཆོས་ཅན་ཟེར་ན་རེད་པ། བུམ་པ་བུམ་མིན་གྱིས་སྟོང་བ་དེ་ཆོས་ཅན་ཡ། མིག་ཤེས་ཀྱིས་ཤེས་པར་བྱ་བ་མ་ཡིན་པར་ཐལ། རྟགས་གསལ་བཏང་ན་རེད་པ། མིག་ཤེས་ཀྱིས་ཤེས་པར་བྱ་བ་དེ་ལ་བུམ་པ་དང་བུམ་མིན་གྱི་གཞི་མཐུན་མེད་པ་ཆོས་ཅན་ཟེར་ན། དེ་ཆོས་ཅན་གཟུགས་སྐྱེ་མཆེད་ཡིན་པར་ཐལ། སྒྲ་དང་སྒྲ་མིན་གྱི་གཞི་མཐུན་མེད་པ་ཆོས་ཅན། ཡིན་པར་ཐལ། རྣམ་ཤེས་གཉིས་ཤེས་པར་བྱ་བ་མིག་ཤེས་ཀྱིས་ཡང་ཤེས་ཟེར་བ་དང་། ད་རྣམ་པར་བཞག་ཟེར་ཡ་ནི་སྐད་ཆ་བཤད་ཡ་ཡོད་མ་རེད། བྱེ་བྲག་སྨྲ་བའི་ལུགས་ལ་རྣམ་པར་བཞག་གི་ཡོད་མ་རེད། རེད་པ། ད་འོ་ད་དེ་ཡིན་དུས་ད་ནི་ད་མིག་ཤེས་ཀྱིས་ཤེས་པར་བྱ་བ་ལ་ད་དེ་ཟེར་ན་ག་རེ་ཟེར་གྱི་ཡོད་མེད་མི་ཤེས་རེད་པ། ད་རེད་པ། གཉིས་ཀྱིས་ཤེས་པར་བྱ་བ། དེ་ནང་བཞིན་བྱས་ནས་འོ་ད་རེད། རེད་པ། འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས་ཟེར་ཡ་ཅིག་ཡོད་རེད་པ། དེ་མ་མཚན་གཞི་བཞག་ཡོང་དུས་ཙང་ནས་འོ་ད་རེད། ཨ་ནི་ལྷ་ཡི་མིག་གི་མངོན་ཤེས་དེར་བཞག་པ་རེད། སེམས་ཅན་འཆི་འཕོ་བ་དང་སྐྱེ་བ་དེ་ཆོས་ཅན་ཟེར་ན་རེད་པ། ད་གཉིས་ཀྱིས་ཤེས་པར་བྱ་བ་ཡིན་པར་ཐལ། དེ་འདྲའི་རྟགས་གསལ་ད་ཕར་བཏང་ན་དེ་བཏང་ཡ་མེད་འགྲོ་རེད་པ། ད། འོ་ད་དེ་རེད། གཉིས་ཀྱིས་ཤེས་པར་བྱ་བ་ད་འགྲིག་གི་འདུག་ཡ། ཁོ་ན་ཡིན་ཏེ། གཟུགས་ནི་མིག་ཤེས་ཀྱིས་ཤེས་པར་བྱ་བ་དང་ཡིད་ཤེས་ཀྱིས་ཤེས་པར་བྱ་བ་ཡིན་པ་ལ་སོགས་དེ་ཉིད་ཀྱི་ཕྱིར་མདོ་ལས་ཀྱང་། དགེ་སློང་དག་གཟུགས་ཤེས་པའི་རྣམ་པར་ཤེས་པ་དེ་ནི་རྣམ་པ་གཉིས་ཀྱིས་དབང་པོ་ལ་བརྟེན་པ་དང་ཡིད་ལ་བརྟེན་པའོ་ཞེས་གསུངས། ད་ལྷག་མ་ཁམས་13ནི་ཟེར་དུས་ཡ་རེད་པ། ད་ལྷག་མ་ཁམས་13ཟེར་ཡ་དེ་ག་རེ་ཕུད་ཟེར་བ། གཉིས་ཀྱིས་ཤེས་པར་བྱ་བ་ལྔ་ཕར་ཕུད། ལྔ་སྒང་ལ་ལྷག་མ་13ལྷག་གི་རེད་པ། ལྷག་མ་13དེ་ག་རེ་རེད་ཟེར་ན། དེ་ལབ་ད། ག་རེ་ཟེར་བ་རེད། ལྷག་མ་13མིག་སོགས་དབང་པོ་ལྔ་བྱས། དེའི་སྒང་དེ་ལ་ཆོས་ཡིད་རྣམ་ཤེས་ཀྱི་ཁམས་གསུམ་རེད་པས། ཨ་ལས་མིག་སོགས་ལྔ་སེམས་ཁམས་བདུན། འོ་ད་སེམས་ཁམས་བདུན་དེ་རེད་པ། ད་ཨ་ནི་ཆོས་ཀྱི་ཁམས། འོ་ད་དེ་ཡིན་པ་རེད། ལྷག་མ་13ནི་སྒོ་ལྔའི་རྣམ་ཤེས་ཀྱི་ཡུལ་མ་ཡིན་པས་གསུངས་འདུག་པ། ཡིད་ཀྱི་རྣམ་ཤེས་གཅིག་པུས་ཤེས་པར་བྱ་བ་ཉིད་དུ་གྲུབ་བོ་གསུངས་ཤག་སྒོ་ལྔའི་རྣམ་ཤེས་ཀྱི་ཡུལ་མ་ཡིན། མིག་གི་རྣམ་ཤེས་གཅིག་པུས། བྲམ་ཟེ། ཨ་ནི་རང་བཞིན་ཉིད་ཀྱི་དབང་དུ་བྱས་ནས་མིག་སོགས་དབང་པོ་དྲུག་དང་ཕོ་དང་མོ། འོ་ད་ཕོ་དབང་དང་མོ་དབང་དང་ཚོར་བ་ལ་སོགས་པ་ལྔ་དང་དད་སོགས་ལྔ་དང་མི་ཤེས་པ་ཀུན་བྱེད་པ་དབང་པོ་སྟེ། དབང་པོ་22གསུངས་པའི་ཆོས་མངོན་པ་བ་རྣམས་ཀྱིས་ནི། ཨ་ནི་ག་རེ་ཟེར། དམིགས་བཅས་ཡིན་པས་སྲོག་ཡིད་གཉིས་དབང་པོའི་མཇུག་ཏུ་འདོན་མོད་ཀྱི། མདོ་སྡེ་པ་ནི་དེ་ལྟར་བྱས་ན་སྐྱེ་མཆེད་དྲུག་པ་རྣམ་པར་བཞག་པ་ལ་སོགས་པར་འགྱུར་བས་བྱེད་དོ། ད་དེ་གཉིས་ཀྱིས་ཤེས་པར་བྱ་བ་ལ་སོགས་པ་ཟེར་རྩ་བ་ག་རེ་ཡིན། གཉིས་ཀྱི་རྣམ་ཤེས་ཕྱི་ཡི་ལྔ། འོ་ད་དེ་ཡིན་པ་རེད། གཉིས་ཀྱི་རྣམ་ཤེས་ཕྱི་ཡི་ལྔ་ཟེར་དེ་བྱས། དེ་ནས་ལྷག་མ་13དེ་ག་རེ་ཡིན་ཟེར་ཡ། འོ་ད་དེ་ཡིན་པ་རེད། ད་འདུས་མ་བྱས་ཡིན་མིན་གྱི་རབ་དབྱེ། ད་འདུས་མ་བྱས་རབ་དབྱེ་ཡིན་མིན་གྱི་རབ་དབྱེ་གཉིས་ཀྱི་ཡིན་ན་ནི། འོ་ད་འདུས་མ་བྱས་ཡིན་མིན་གྱི་རབ་དབྱེ་རེད་པ། འོ་འདུས་མ་བྱས་ཆོས་རྟག་པ་རྟག་པའོ་ཟེར་ཡ་དེ་ཡིན་པ་རེད། འདུས་མ་བྱས་ཆོས་རྟག་པའོ་ཟེར་ཡ་དེ། འོ་དེ་རེད། གཞན་དག་ནི་འདུས་མ་བྱས་ཡིན་པས། འོ་ད་དེ། ཡང་ཁམས་18པོ་དེ་དག་ལས་ཆོས་ཀྱི་ཁམས་ཀྱི་ཕྱོགས་གཅིག་འདུས་མ་བྱས་ཀྱི་ཆོས་ནི་སྐད་ཅིག་མ་ཡིན་པས་རྟག་པ་ཞེས་བྱའོ། འདུས་མ་བྱས་ཆོས་རྟག་པའོ། གཞན་དག་ནི་ག་རེ་ཟེར་ཡ། འདུས་བྱས་ཡིན་པས་མི་རྟག་པའོ་ཞེས་ཤེས་པར་བྱའོ་ཟེར། ད་འདུས་མ་བྱས་འདུས་བྱས་དེ་འདུས་མ་བྱས་གཉིས་ཀ་བརྩི་རྒྱུ་ཡོད་མཁན་དེ་ཆོས་ཁམས་བཞག་རེད་པ། དེ་ལས་གཞན་པའི་ཆོས་ཁམས་ལས་གཞན་པ་རྣམས་མི་རྟག་པ་ཡིན། འདུས་བྱས་ཡིན་བྱས་རེད་པ། ད་འོ་ད་འདུས་མ་བྱས་ཀྱི་རྟག་པའོ། དེ་བྱས་དེ་ནས་ཡང་མདོ་ལས། དབང་པོ་རྣམས། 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 དབང་པོ་རྣམ་ཤེས་བྱུང་ན་རེད་པས། དབང་པོ་རྣམ་ཤེས་འབྱུང་ན། དབང་པོ་རྣམ་ཤེས་འབྱུང་ན་ཁམས་དེ་དག་ལས། དབང་པོ་ཡིན་པ་ནི་དུ། མ་ཡིན་པ་ནི་དུ་ཞེ་ན། དེ་རྟགས་དེ་ལ་ཡ་ག་རེ་ཟེར། འདི་ར་མདོ་ལས། དབང་པོ་རྣམས་ཟེར་ཡ། དབང་པོ་རྣམས། དབང་པོ་རྣམས་ཟེར་དབང་པོའི་མིང་ཅན་མང་པོ་བྱུང་གི་ཡོད་རེད་པ། དེ་ཡིན་དུས་ཙང་ནས་ཁམས་18ཀྱི་ནང་ནས་ནི་དབང་པོ་ཡིན་པ་ག་ཚད་ཡོད་རེད། མ་ཡིན་པ་ག་ཚད་ཡོད་རེད་ཟེར་དྲིས་ན་རེད་པ། དབང་པོ་ཡིན་མིན་གྱི་རབ་དབྱེ་ཟེར། ཁམས་དེ་དག་ལས། ཆོས་ཀྱི་ཁམས་ཀྱི་ཕྱེད། སྲོག་གི་དབང་པོ་དང་ཚོར་བའི་དབང་པོ་ལ་སོགས་པ་ཚོར་བ་ལྔ་བྱས། དད་སོགས་ལྔ་བྱས། ཨ་ནི་ཟག་མེད་ཀྱི་དབང་པོ་གསུམ། གསུམ་གྱི་ཆ་དེ་14དང་། ཆོས་ཁམས་ཀྱི་ནང་ཚན་ལ་དབང་པོ་14བརྩི་རྒྱུ་ཡོད་བྱས་རེད་པ། ད་དེ་བྱས། མིག་ལ་སོགས་པའི་ཁམས་གང་དག་ནང་གི་བཤད་པ་12པོ་དེ་དག་ནི་དབང་པོ་ཡིན་ལ། ད་ག་རེ་ཡ། ནང་གི་12་ག་རེ་རེད། མིག་ལ་སོགས་པ་ཁམས་གང་དག་ནང་གི་ཤེས་པ་12་པོ། ནང་གི་ཁམས་ཤེས་པ་12་ག་རེ་ཡིན་པ། མིག་སོགས་དབང་པོ་ལྔ། ཨ་ནི། བརྟེན་པ་རྣམ་ཤེས་ཀྱི་རྟེན་དབང་པོའི་ཁམས་དྲུག་རེད་པ་ད། འོ་དེ་རེད། རྟེན་དབང་པོའི་དྲུག་ཁམས་དྲུག་དེ་12་པོ་དེ་དག་ནི་དབང་པོ་ཡིན་ལ་ཆོག་རེད་གསུངས་པ་ད། འོ་ད་དེ་རེད། རེད་གསུངས་པ་ད། མིག་སོགས་དབང་པོ་ཨ་ལས་མིག་སོགས་དབང་པོ་ཟེར་དུས་མིག་གི་དབང་པོ་ནས་ཟེར་ལབ་ད། མིག་གི་དབང་པོ་ནས་ཡིད་ཀྱི་དབང་པོའི་བར་དྲུག་བྱས། རེད་པ། དེའི་སྒང་ལ་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་དེ་བརྩི་དགོས་མེད་འགྲོ་ཨ། སེམས་ཁམས་བདུན་བརྩིས་འདུག་ཨ། སེམས་ཁམས་བདུན་དེ་12་པོ་དེ་དག་ནི་དབང་པོ་ཡིན་ཏེ་ས། མིག་ལ་སོགས་པ་ཨ་ནི་ག་རེ་ལྔ་ནི། སོ་སོར་དབང་པོ་ལྔ་དང་མིག་སོགས་དབང་པོ་ལྔ་རེད་པ། ཕོ་མོའི་དབང་པོ་གཉིས་པོ་དེ་ལུས་དབང་གི་བྱེ་བྲག་ཡིན་པ་རེད། ལུས་དབང་གི་ནང་དུ་འདུས་པའི་ཕྱིར་རོ་ས། ང་རང་ཚོའི་ཕོ་ཡི་རྟགས་དང་མོ་ཡི་རྟགས་ཀྱི་རྟགས་ལ་ཕར་ཁྱབ་པའི་ལུས་དབང་གི་ཆ་ཅིག་ཡོད་རེད་པ། དེ་ལ་ཕོ་མོའི་དབང་པོ་གཉིས། ཡིད་ཀྱི་དབང་པོ་ནི་སེམས་ཁམས་བདུན་དང་ཟག་མེད་ཀྱི་དབང་པོ་གསུམ་གྱི་ཆ་ཡིན་པའི་ཕྱིར་རོ། དེ་ལྟར་བྱས་ན་ག་རེ་ཟེར་སོང་ཡ། ད་ཨ་ལས་རྩ་བ་གཅིག་ཀློག་དང་། འདུས་མ་བྱས་ཆོས་བཏགས་པའོ། དབང་པོ་ཡིན་མིན་གྱི་རབ་དབྱེ་ནི། ཆོས་སྐྱེ་མཆེད་དང་གང་དག་ནི། 12་ནང་གི་ཤེས་དབང་པོའོ། འོ་ད་དེ་རེད། ཆོས་སྐྱེ་མཆེད་དང་གང་དག་ནི་12་ཡིན་ན་ཁམས་18་པོ་དེ་དག་ལས་ཆོས་ཁམས་ལ་དབང་པོ་བརྩི་རུང་སྟེ། ག་ཚད་བརྩི་རུང་ཟེར་ན་ཡ་སྲོག་གི་དབང་པོ་བྱས། ཚོར་བའི་དབང་པོ་ལྔ་བྱས། དད་སོགས་དབང་པོ་ལྔ་10་ཐམ་པ་བྱས། སྲོག་དང་11་བྱས། ཟག་མེད་ཀྱི་དབང་པོ་གསུམ་ཟེར་ན་ག་ཚད་རེད། 11་ནས་12། 13། 14་རེད་པ། གསུམ་གྱི་ཆ། ཆོས་ཁམས་ཡོད་པས་དེ་རྣམས་དང་། ནང་གི་ཤེས་དབང་པོ་ཟེར་ཡ་དེ་མིག་སོགས་དབང་པོ་དྲུག་དང་རྟེན་རྣམ་ཤེས་ཀྱི་ཁམས་དྲུག་དེ། བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་དེ། 12་བཤད་པའི་སྟེང་བྱས་རེད་པ། ཆོས་ཁམས་བསྣན་ཏེ་ད་མིག་སོགས་དབང་པོ་ལྔ་དང་ཆོས་ཁམས་དེ་གཉིས་ནི་དབང་པོ་ཡིན་པ་བྱས། 12་དབང་པོ་ཡིན་པས་ཁྱབ་ཟེར་བ་ད། འོ་ད་རེད། རྟེན་དབང་པོའི་ཁམས་དྲུག་དང་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་པོ་དེ་ལ་དབང་པོ་ཡིན་པས་ཁྱབ་ཟེར། ད་ཕར་ཐག་ཅིག་བཅད། དབང་པོ་ཡིན་པས་ཁྱབ་བྱས། དེའི་སྒང་ལ་ག་རེ་སྣོན་པ་བརྒྱབ་ཟེར། ཆོས་ཁམས་ཀྱི་ནང་ནས་དབང་པོ་14་ཚུར་འཐེན་ཆགས་རེད་པ་ད། འོ་ད་ཆོས་ཁམས་ལ་ནི་དབང་པོ་བརྩི་རྒྱུ་ཡོད་ཆགས་རེད་གསུངས་པ། འོ་ད་དེ་རེད། འོ་དེ་ཡིན་ཙང་ད་ཁམས་18་ཕར་བཙལ་ཡིན་ན། རྟེན་ཨ་ལས་ཏག་ཏག་རེད། བརྟེན་པ་རྣམ་ཤེས་ཀྱི་ཁམས། རྟེན་དབང་པོའི་ཁམས་དྲུག་བྱས། ཨ་ནི་ག་རེ་ཡ། བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་བྱས། དམིགས་པ་ཡུལ་གྱི་ཁམས་ཡོད་རེད་པ། དམིགས་པ་ཡུལ་གྱི་ཁམས་དྲུག་གི་ནང་ནས་ཆོས་ཁམས་དེ་ཚུར་ཁྱེར་ཡོང་གི་རེད་གསུངས། དམིགས་པ་ཡུལ་གྱི་ཁམས་དྲུག་གི་ནང་ནས་ཆོས་ཁམས་དེ་ལ་དབང་པོ་བརྩི་རྒྱུ་ཡོད་པ་བྱས། ད་དབང་པོ་བརྩི་རྒྱུ་མེད་པ་ག་རེ་ཡིན་པ་ཡ། གཟུགས། སྒྲ། དྲི། རོ། རེག་བྱ། འོ་ད་དེ་གའི་དེ་ལ་དབང་པོ་བརྩི་རྒྱུ་མེད་ཆགས། རེད་སོང་ང་། 12་བཤད་པའི་སྟེང་ཆོས་ཁམས་བསྣན་ཏེ་13་ལ་དབང་པོ་བརྩི་རུང་ཞིང་། ལྷག་མ་ཕྱི་ཡི་ཁམས་ལྔ་ནི་དབང་པོ་མིན་ནོ་ཞེས་ཤེས་པའོ་ས། ད་ཆོས་མངོན་པའི་མཛོད་ཀྱི་ཚིག་ལེའུར་བྱས་པ་ལས་ཁམས་བསྟན་པ་ཞེས་བྱ་བ་གནས་དང་པོའི་ཚིག་དོན། འོ་ད་དེ་བཤད་ཟིན་བྱས། ད་འདི་གར་དུ་དེ་ལྟ་སྟེ། འོ་ལགས་སོ་ཟེར་བ་དེ་ལྟ་ན། ལྷག་མ་ཆོས་སྐྱེ་མཆེད་དང་གཟུགས་ལ་སོགས་པ་ལྔ་ནི། ད་ཆོས་ཀྱི་ཕྱེད་ཀ་བྱས། ཨ་ནི་གཟུགས་ལ་སོགས་པ་ལྔ་ནི་དབང་པོ་མ་ཡིན་པ་ཞེས་བྱ་བ་གྲུབ་བོ། འོ་དེ་རེད། འོ་དེ་རེད། དགེ་སློང་གནས་གསུམ་དག་ལ་མཁས་འདོད་པ། དགེ་སློང་གནས་གསུམ་དག་ལ་མཁས་འདོད་པ། གང་དེ་ཆོས་མངོན་གཞུང་གི་ཆ་ཤས་ལས། ཡིན་ཕྱིར་གང་ལ་འདུན་པ་རབ་འཇུག་པ། དེ་ཡིས་དང་པོ་གཞུང་འདི་འཇུག་པར་གྱིས་ཟེར་ཞིག་རེད་པ། དགེ་སློང་གནས་གསུམ་ཟེར་དུས་ཕུང་པོ་ཁམས་སྐྱེ་མཆེད་གསུམ་པོ་དེ་ཡིན་གྱི་རེད་པ་ད། འོ་ད་དེ་གནས་དང་པོ་ལ་ཕུང་པོ་ལྔ་བྱས། ཁམས་18་བྱས། འོ་ད་སྐྱེ་མཆེད་12། ཕུང་ཁམས་སྐྱེ་མཆེད་གསུམ་པོ་དེ་གསུངས་འདུག་པ་ད། དེ་ལ་ཕར་རབ་དབྱེ་བརྩིས་ནས་དེ་འདྲ་བཞག་འདུག་དེ་རྣམ་གཞག་བཤད་པ་དེ་ཡིན་པ་འདྲ། དགེ་སློང་གནས་གསུམ་དག་ལ་མཁས་འདོད་པ། གང་དེ་ཆོས་མངོན་གཞུང་གི་ཆ་ཤས་ལས། འོ་ད་ཡིན་ཕྱིར། གང་ལ་འདུན་པ་རབ་འཇུག་པ། དེ་ཡིས་དང་པོ་གཞུང་འདི་འཇུག་པར་གྱིས་ཟེར་ད། འོ་ད་འདི་རེད། ཨ་ནི་ཕུང་ཁམས་སྐྱེ་མཆེད་གསུམ་ལ་མཁས་པར་འདོད་ན། ཨ་ནི་